བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོར་བུ་གླིང་ག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གཙུག་ལག་ཁང་དུ་དམིགས་བསལ་མཛད་སྒོ་ཞིག་གི་ཐོག་ལ། ཉེ་ཆར་རྒྱ་ནག་གཞུང་གིས་སྲོག་ཐོག་ཁྲིམས་གཅོད་ཀྱི་འོག་ལ་ཚེ་སྲོག་ཤོར་བའི་བོད་མི་རྣམས་ཀྱི་ཆེད་དུ་ཐུགས་སྨོན་གསོལ་འདེབས་གནང་བ་དང་། དེ་བཞིན་མཛད་སྒོ་འདིའི་ཐོག་ལ་དགའ་ལྡན་ཁྲི་ཐོག་102་པ་གསར་མཇལ་ཞུས་པའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་ཕྱི་ཚེས་26་རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ཡོད་པའི་ནོར་བུ་གླིང་ག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ། ནོར་གླིང་མཐོ་སློབ་ཀྱི་དགེ་སློབ་ལས་བྱེད་དང་། ས་གནས་བོད་མི་དང་སློབ་ཕྲུག་ན་གཞོན་སོགས་བརྒྱ་ཕྲག་གིས་རྒྱལ་སྒོའི་མདུན་དུ་དགའ་སྤྲོ་དད་གསུམ་གྱི་རྣམ་པས་ཁྱབ་ཅིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུར་བཅར་ཡོད་པ་དང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་མ་ཐག་སློབ་ཕྲུག་དང་ཟློས་གར་བ་རྣམས་ཀྱིས་བཀྲ་ཤིས་ཞོལ་པའི་འཁྲབ་སྟོན་གྱི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་བུ་གླིང་ག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གཙུག་ལག་ཁང་གི་ནང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྣམ་གྱི་ཆ་ཤས་ཐོག་མའི་གླེགས་བམ་དྲུག་ཞལ་འབྱེད་གནང་བའི་ཐོག་དབུ་བཞུགས་གནང་སྟེ། མཛད་སྒོ་འདིའི་ཐོག་ལ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་དང་། སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་དང་། དེ་བཞིན་དགའ་ལྡན་ཁྲི་ཐོག་102་པར་གསན་བཞེས་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་མཆོག་དང་། བོད་གཞུང་མཛད་གཙོ་རྣམ་པ་ཕེབས་བཞུགས་ཀྱི་ཐོག་ལ། ནོར་གླིང་མཐོ་སློབ་ཀྱི་སློབ་མ་རབ་འབྱམས་པས་བསླབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་གནང་བ་སོགས་ཀྱི་མཛད་རིམ་ཁག་རིམ་པས་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ད་རེས་དམིགས་བསལ་མཛད་སྒོ་དེའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རི་རྫོང་རིན་པོ་ཆེ་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་མཆོག་དགའ་ལྡན་ཁྲི་ཐོག་102་པར་གསར་མཇལ་ཞུས་ཡོད་པ་རེད། ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཞལ་འབྱེད་གནང་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་གྱི་གླེགས་བམ་དྲུག་འདི་ནི་ནོར་བུ་གླིང་ག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གིས་གཙོ་འགན་བཞེས་པའི་ཐོག་ནས་པར་སྐྲུན་བྱས་པ་ཞིག་ཡིན་པར་བརྟེན། ༸གོང་ས་མཆོག་གིས་ནོར་བུ་གླིང་ག་བསྟི་གནས་ཁང་འདི་ཡིས་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་དང་མི་ཉམས་གོང་འཕེལ་གྱི་སླད་ལ་བོད་བསྟན་སྲིད་ལ་སྨན་པའི་སྲི་ཞུ་རླབས་ཆེན་བསྒྲུབས་དང་སྒྲུབ་བཞིན་པར་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། ཁམས་ཀྱི་འཛད་མེད་འཕྲིན་ལས་ཕྱོགས་བཅུར་རྒྱས་པ་ཡིས། རྟེན་འབྲེལ་མི་ལུས་སྐུ་གསུམ་བྱིན་རླབས་སྩོལ། དེ་འབྲེལ་ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་རེས་ཉེ་ཆར་རྒྱ་ནག་གཞུང་གིས་བོད་མི་བཞིའི་ཐོག་ལ་སྲོག་ཐོག་ཁྲིམས་གཅོད་བྱས་པ་རྣམས་ཀྱི་ཆེད་དུ་སྨོན་ལམ་ཚོགས་འཛོམས་ཀྱི་ཐོག་བདེན་ཚིག་སྨོན་ལམ་གསུང་འདོན་གནང་སྟེ། བོད་མིའི་རང་དབང་ལས་འགུལ་གྱི་ནང་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་ཐུགས་སྨོན་མཛད་ཡོད་པ་རེད། དེ་ཡང་གནས་ཚུལ་ཐོན་གསལ་བྱས་ན། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་རྒྱ་ནག་གཞུང་གིས་སྔ་ལོ་2008་ཀྱི་བོད་མིའི་ཞི་རྒོལ་གྱི་ནང་ལ་ཐེ་གཏོགས་ཡོད་པའི་ཉེས་འཛུགས་ཀྱི་འོག་བོད་མི་ན་གཞོན་བཞི་ལ་སྲོག་ཐོག་གི་ཁྲིམས་གཅོད་བྱས་ཡོད་པ་རེད། ཡང་གསར་དུ་གནས་ཚུལ་ཐོན་གསལ་བྱས་ན། བོད་མི་བློ་བཟང་རྒྱལ་མཚན་དང་ལོ་ཡག་ཞུ་བ་གཉིས་སྲོག་ཐོག་བཏང་ཡོད་པའི་གནས་ཚུལ་ངེས་གཏན་ར་འཕྲོད་བྱུང་ཡོད་པ་དང་། གཞན་བུད་མེད་དཔལ་སྐྱིད་ལགས་ཞུ་བ་དེ་དུས་འགྱངས་ཀྱི་སྲོག་ཐོག་ཉེས་ཆད་བཏང་ཡོད་པ་དང་། མིང་འདོན་མ་བྱས་པའི་བོད་མི་གཞན་ཞིག་སྲོག་ཐོག་བཏང་ཡོད་མེད་ད་ལྟ་ངེས་གཏན་ར་འཕྲོད་བྱུང་མེད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད། དེའི་བར་ན་ཕྱི་ཚེས་25་རེས་གཟའ་ཉི་མའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་དགེ་འདུན་པ་40་ལྷག་ཙམ་ཞིག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་སྲོག་ཐོག་ཁྲིམས་གཅོད་བྱས་པ་དེར་སྐྱོན་བརྗོད་ཤུགས་ཆེ་བྱས་ཏེ། ཆུ་ཚོད་12་ཀྱི་རིང་ལ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དེའི་ནང་ལ་མཉམ་ཞུགས་གནང་མཁན་སྐུ་ཞབས་བསྟན་འཛིན་ལགས་ཀྱིས་གསུངས་དོན། We are here today for the solidarity. ང་ཚོས་བོད་ཀྱི་ནང་དཀའ་སྡུག་མྱོང་བཞིན་པའི་བོད་མི་རྣམས་དང་། ལྷག་པར་དུ་རྒྱ་ནག་གཞུང་གིས་སྲོག་ཐོག་ཉེས་ཆད་བཏང་བའི་བོད་མི་དེ་དག་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ངོ་རྒོལ་ལས་འགུལ་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས། དེའི་ཉིན་མོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བཞུགས་སྒར་གཙུག་ལག་ཁང་དུ་དགེ་འདུན་པ་འདུ་འཛོམས་གནང་སྟེ། བོད་མིའི་རང་དབང་རྩོད་ལེན་གྱི་ནང་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་དམིགས་བསལ་གྱི་སྨོན་ལམ་ཚོགས་འཛོམས་ཤིག་གནང་ཡོད་པ་རེད། དེ་ཡང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་བདེ་སྐྱིད་ཀྱིས་གསུངས་དོན། They are praying for all those who died, who have sacrificed their life. ང་ཚོས་དེ་རིང་འདིར་རང་གི་རྒྱལ་ཁབ་ཀྱི་དོན་དུ་གཅེས་པའི་ལུས་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་རྣམས་ཀྱི་ཆེད་དུ་སྨོན་ལམ་གསོལ་འདེབས་ཞུ་གི་ཡོད། དེ་དང་ཕྱོགས་མཚུངས་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་ལ་གནས་སྡོད་བོད་མི་རྣམས་ཀྱིས་བོད་ཀྱི་ནང་ལ་བོད་མི་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མར་མེ་ཁྲོམ་སྐོར་དང་སྨོན་ལམ་ཚོགས་འཛོམས་ཀྱི་ལས་འགུལ་རྒྱ་ཆེ་སྤེལ་བ་དང་། ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་རྒྱ་ནག་གི་སྤྱོད་ཚུལ་དེ་ལ་ངོ་རྒོལ་སྐྱོན་བརྗོད་གནང་སྟེ། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་རྒྱུར་འབོད་སྐུལ་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། ད་རེས་ཉེ་ཆར་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་ཞིག་གི་སྐབས་སུ། རྒྱ་གར་དང་རྒྱ་ནག་གི་སྲིད་བློན་རྣམ་གཉིས་ཀྱིས་ཟུར་མཇལ་གནང་སྟེ། ཡུལ་གཉིས་ཀྱི་བར་ལ་ས་མཚམས་ཀྱི་རྩོད་གཞི་དང་། ད་ག་ནང་བཞིན་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་གི་ནང་ལ་ཆིབས་བསྒྱུར་གྱི་མཛད་འཆར་འདིའི་སྐོར་ལ་གླེང་སློང་གནང་ཡོད་པ་རེད། ད་རེས་ཉེ་ཆར་ཐའི་ལེན་ཡུལ་གྱི་ནང་ལ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་10འི་ཚོགས་འདུ་ཉི་མ་མཐའ་མ་དེར་རྒྱ་གར་དང་རྒྱ་ནག་ཉི་ཧོང་། ལྷོ་ཀོ་རི་ཡ་དང་ཨོ་སི་ཀྲི་ལི་ཡ། ནིའུ་ཛི་ལན་བཅས་ཀྱི་ལྷན་འཛོམས་ཀྱི་ཐོག་འཛམ་གླིང་གི་ཁྱོན་བསྡོམས་མི་འབོར་ཕྱེད་ཀ་ཙམ་ཟིན་པའི་ཨེ་ཤི་ཡའི་མངའ་ཁུལ་འདི་ཡིས་ནུབ་ཕྱོགས་པའི་ཚོང་རའི་དགོས་མཁོ་བསྒྲུབ་རྒྱུར་ཕྱིར་ཚོང་ལ་རེ་ལྟོས་བྱེད་པའི་དཔལ་འབྱོར་གྱི་གནས་སྟངས་འདིར་བསྒྱུར་བཅོས་བཏང་སྟེ། མངའ་ཁུལ་གྱི་དཔལ་འབྱོར་འཕེལ་རྒྱས་ཀྱི་འཐབ་ཇུས་གསར་པ་ཞིག་འཛུགས་སྐྲུན་བྱེད་ཕྱོགས་ཀྱི་ཐོག་ལ་གྲོས་མཐུན་བྱུང་སྟེ། ཨེ་ཤི་ཡའི་ལོ་རེའི་ཚོགས་ཆེན་དེ་རེ་ཞིག་མཇུག་སྒྲིལ་བྱས་ཡོད་པ་རེད། འོན་ཀྱང་། ཨེ་ཤི་ཡའི་མངའ་ཁུལ་གྱི་ཚོགས་འདུ་འདིའི་ཞོར་དུ་རྒྱ་གར་དང་རྒྱ་ནག་གི་སྲིད་བློན་རྣམ་གཉིས་ཀྱིས་ཟུར་མཇལ་གནང་བའི་ཐོག་ཡུལ་གཉིས་ཀྱི་དབར་ལ་རྩོད་གཞི་ཅན་གྱི་ས་མཚམས་ཀྱི་གནད་དོན་སྐོར་ལ་གླེང་མོལ་གནང་ཡོད་པ་དང་། དེ་ཡང་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་གིས་གསུངས་དོན། The Premier and I reaffirmed. རྒྱ་ནག་གི་སྲིད་བློན་དང་ངོས་རང་གཉིས་ཀྱིས་ས་མཚམས་ཀྱི་གནད་དོན་དེ་ཐག་གཅོད་མ་བྱུང་བར་དུ་ས་མཚམས་རྒྱུད་དུ་ཞི་བདེ་ལྷིང་འཇགས་རྒྱུན་འཛིན་བྱེད་རྒྱུའི་དགོས་མཁོ་དེ་བསྐྱར་བརྗོད་བྱས་པ་ཡིན། ང་ཚོ་གཉིས་ཀས་ཕན་ཚུན་གྱི་བར་ལ་སྲིད་དོན་གྱི་ཡིད་ཆེས་བློས་འགེལ་དང་གོ་དོན་ལེགས་ཐོག་གོང་འཕེལ་གཏོང་རྒྱུའི་འབད་བརྩོན་གྱི་ཐོག་ལ་ཤུགས་སྣོན་རྒྱག་རྒྱུར་མོས་མཐུན་བྱས་པ་ཡིན། And understanding. སྐུ་ཞབས་མན་མོ་ཧན་སིང་གིས་རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་དང་མཉམ་དུ་ས་མཚམས་རྩོད་གཞིའི་སྐོར་ལ་གླེང་མོལ་གནང་བ་དང་ཆབས་ཅིག་བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ནཱ་ཅལ་པར་དེཤ་གི་ནང་ལ་ཆིབས་བསྒྱུར་གནང་འཆར་ཡོད་པ་འདིའི་སྐོར་ལ་ཡང་གླེང་མོལ་གནང་སྟེ། ༸གོང་ས་མཆོག་གི་ཆིབས་བསྒྱུར་འདིའི་ཐོག་ལ་རྒྱ་གར་གཞུང་གི་ཕྱོགས་ནས་འགོག་རྐྱེན་གནང་འཆར་མེད་པའི་རྣམ་འགྱུར་གསལ་པོ་བསྟན་ཡོད་པ་རེད། The Dalai Lama is our honored guest. ༸གོང་ས་ཏཱ་ལའི་བླ་མ་ནི་ང་ཚོའི་ཆེས་མཐོའི་གུས་བཀུར་ཞུ་ཡུལ་གྱི་སྐུ་མགྲོན་རེད། ཁོང་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་རེད། འོན་ཀྱང་ང་ཚོས་བོད་མི་བཙན་བྱོལ་བ་རྣམས་སྲིད་དོན་གྱི་ལས་འགུལ་བྱེད་བཅུག་གི་མེད། རྒྱ་ནག་གཞུང་གིས་ཉེ་ཆར་ངོ་རྒོལ་དང་དགག་བྱ་བྱས་པར་ལྟོས་མེད་ཀྱིས་ཉེ་ཆར་རྒྱ་གར་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་རྒྱ་གར་གྱི་ས་ཁུལ་གང་དུ་ཡང་ཕེབས་རྒྱུའི་རང་དབང་ཡོད་རེད་ཅེས་གསུངས་ཡོད་པ་དང་། ཕྱོགས་མཚུངས་སྤྱི་ནོར་༸གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་11པའི་འགོ་སྟོད་དུ་རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ནཱ་ཅལ་པར་དེཤ་གི་མོན་རྟ་དབང་གི་ནང་ལ་ཆོས་འབྲེལ་གྱི་ཆིབས་བསྒྱུར་གནང་རྒྱུ་ཐུགས་གཏན་འཁེལ་ཡོད་པ་རེད། དེ་སྔ་དབྱིན་ཇིའི་རྒྱ་གར་གཞུང་གི་དུས་སྐབས་མེག་མོ་ཧན་ས་མཚམས་ས་ཐིག་འདིའི་འོག་ལ་གཏན་འབེབས་བྱུང་བའི་རྒྱ་གར་གྱི་བྱང་ཤར་ཨ་རུ་ནཱ་ཅལ་པར་དེཤ་མངའ་སྡེ་འདི་དེང་སྐབས་རྒྱ་ནག་གི་ཆ་ཤས་ཡིན་པའི་རྩོད་གླེང་བྱས་ཏེ། ཡུལ་གཉིས་ཀྱི་བར་ལ་རྒྱུན་རིང་སོང་བའི་ས་མཚམས་ཀྱི་རྩོད་གཞི་འདིའི་འགག་རྩ་ལྟེ་བ་དེར་གནས་མུས་ཡིན་པ་རེད། རྒྱ་ནག་གཞུང་གིས་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་གིས་ཨ་རུ་ནཱ་ཅལ་པར་དེཤ་གི་ནང་གཟིགས་སྐོར་དེ་ལ་ཡང་ངོ་རྒོལ་བྱས་ཡོད་པ་རེད། དེའི་བར་ན་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ། རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གྲོང་ཁྱེར་སྦེང་ལོར་གྱི་ནང་ལ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཡང་ཅི་ཀྲི་འབྱོར་བའི་སྐབས་སུ་བཙན་བྱོལ་བོད་མི་རྣམས་ཀྱིས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། བཙན་བྱོལ་བོད་མིའི་ངོ་རྒོལ་བ་ཞིག་གིས་བོད་ཀྱི་གནད་དོན་ཐག་གཅོད་མ་བྱུང་བར་ཡུལ་གཉིས་ཀྱི་བར་ལ་ས་མཚམས་གནད་དོན་ཐག་གཅོད་ཡོང་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། We believe that there is no border between ང་ཚོའི་བསམ་ཚུལ་ལ་རྒྱ་ནག་དང་རྒྱ་གར་གྱི་བར་ས་མཚམས་མེད་པར་བརྟེན་ཡུལ་དེ་གཉིས་བར་ས་མཚམས་ཀྱི་གྲོས་མོལ་ཞིག་ཡོད་མ་རེད། བོད་དང་རྒྱ་གར་གྱི་བར་ས་མཚམས་ཡོད་པ་དེ་ཁ་གསལ་རེད། དེ་འདྲ་ཡིན་ཙང་བོད་ཀྱི་གནད་དོན་ཐག་གཅོད་མ་བྱས་བར་ས་མཚམས་རྩོད་གཞི་ཐག་གཅོད་ཡོང་ཐབས་ཡོད་མ་རེད། ཡང་རེས་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་སྦེང་ལོར་གྱི་ནང་ལ་རྒྱ་གར་དང་རྒྱ་ནག་ར་ཤི་ཡ་བཅས་ཀྱི་ཕྱི་སྲིད་བློན་ཆེན་རྣམ་པ་ལྷན་འཛོམས་བྱེད་བཞིན་པའི་སྐབས་དེར། བོད་མི་གཉིས་ཀྱིས་རྒྱ་ནག་ལ་ངོ་རྒོལ་སྐད་འབོད་བྱེད་བཞིན་དུ་ཚོགས་ཁང་གི་ནང་ལ་འཛུལ་ཐབས་བྱས་པའི་སྐབས། བདེ་འཇགས་ཉེན་རྟོག་པས་ཁོང་རྣམས་དོ་དམ་བྱས་ཡོད་པ་རེད། རྒྱ་གར་དང་རྒྱ་ནག་ར་ཤི་ཡ་བཅས་ཀྱི་ཕྱི་སྲིད་བློན་ཆེན་རྣམས་ཀྱིས་གྲོང་ཁྱེར་སྦེང་ལོར་གྱི་ནང་ལྷན་འཛོམས་འདིའི་ཐོག་ལ། ཉེ་ཆར་རྒྱ་གར་དང་རྒྱ་ནག་ཡུལ་གཉིས་ཀྱི་དབར་ས་མཚམས་རྩོད་གཞིའི་ཐོག་ལ་ཁ་རྩོད་ཀྱི་འུར་སྒྲ་ཇེ་ཆེར་འགྲོ་བཞིན་པ་དེ་ལྷིང་འཇགས་ཡོང་ཐབས་ཀྱི་སྐོར་ཐེ་བའི་མངའ་ཁུལ་དང་རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་གི་ཐོག་ལ་གླེང་མོལ་གནང་ཡོད་པ་རེད།